ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་བོད་ཀྱི་ལེ་ཚན་ལ་གསན་གཟིགས་གནང་མཁན་རྣམ་པ་ཁྱེད་རྣམ་པ་བདེ་མོ། དྲ་སྣང་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་ཆས་གསར་བ། དྲ་ལམ་གྱི་བོད་ཐོག་གླེང་གཞི་ཆེ་ཤོས། དྲ་ལམ་གྱི་བོད་དང་འབྲེལ་བ་གི་གནས་ཚུལ་སོགས་ངོ་སྤྲོད་ཞུ་ས་ཡིན། ང་དྲ་སྣང་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། རྒྱ་ནག་གཞུང་གིས་གཟའ་འཁོར་སྔོན་མ་གི་ནང་དུ་དྲ་རྒྱའི་ལྕགས་རི་སྒེར་བཤད་ཀྱི་VPN་ཞེས་པ་གི་བཀོལ་ཆས་དེ་ཀུ་ཤུ་རྟགས་ཅན་གྱི་མ་ལག་ནས་ཕྱིར་འཐེན་བྱེད་དུ་བཅུག་ཡོད་འདུག། རྒྱ་ནག་གཞུང་གིས་དྲ་རྒྱའི་བརྒྱུད་ལམ་ལ་བཀག་སྡོམ་སོགས་ཇི་ལྟར་བྱས་ཀྱང་བོད་རྒྱ་མི་རིགས་གཉིས་ཀྱི་མི་མང་པོ་ཞིག་དྲ་བའི་བཀག་སྡོམ་བརྒལ་བྱེད་ཀྱི་VPN་ཞེས་པ་འདི་བརྒྱུད་དེ་ཕྱི་རྒྱལ་གྱི་དྲ་ལམ་ཁག་ཏུ་ཡོང་བཞིན་ཡོད་ཀྱང་། ད་ལྟ་ཀུ་ཤུ་ཚོང་ལས་ཁང་གིས་གསལ་བསྒྲགས་སྤེལ་ཏེ་རྒྱ་ནག་གི་ཁྲིམས་ལུགས་གཞིར་བཟུང་གིས་རྒྱ་ནག་ནང་ཡོད་པའི་ཀུ་ཤུ་མ་ལག་ཁག་གི་བཀོལ་ཆས་ཉོ་ས་App Store་གི་ནང་དྲ་རྒྱའི་ལྕགས་རི་སྒེར་བཤད་ཀྱི་བཀོལ་ཆས་བཙོང་རྒྱུ་རྣམས་ཕྱིར་བསྡུ་བྱ་དགོས་བྱུང་ཡོད་པར་བརྗོད་འདུག། དེ་ནས་བོད་ཀྱི་རྩོམ་པ་པོ་ཚོས་བརྩམས་སྒྲུང་དེ་ཚོ་འཁྲབ་གཞུང་ལ་བསྒྱུར་ཏེ་ཚོང་རའི་ཉོ་ཚོང་ལ་དམིགས་པ་གི་གློག་བརྙན་བཟོ་མཁན་ཧ་ཅང་ཉུང་ངུ་ལས་མེད་པ་གི་ཁྲོད་དུ། བོད་ཀྱི་རྩོམ་པ་པོ་བཀྲ་ཤིས་ཟླ་བ་ལགས་ཀྱིས་བརྩམས་སྒྲུང་གཉིས་གློག་བརྙན་དུ་བསྒྱུར་ཏེ། རྒྱུད་སྐུད་སྟེང་གི་རྣམ་ཤེས་ཞེས་པ་གི་བོད་མི་ཚོས་འཁྲབ་པ་གི་གློག་བརྙན་འདི་དེ་རིང་ཕྱི་ཟླ་8པ་གི་ཚེས་4བ་ནས་རྒྱ་ནག་ནང་དངོས་སུ་སྟོན་འགོ་བཙུགས་འདུག། བོད་རིགས་རྩོམ་པ་པོ་བཀྲ་ཤིས་ཟླ་བ་ལགས་ཀྱིས་ཆོ་འཕྲུལ་རང་བཞིན་དང་དམངས་ཁྲོད་གཏམ་རྒྱུད་ལྟར་བྲིས་ཤིང་། སྤྱི་ལོ་1986ལོར་པར་སྐྲུན་བྱས་པའི་བོད་འབྲིང་བའི་མདུད་པ་ལས་བརྒྱུས་པའི་རྣམ་ཤེས་ཞེས་པ་གི་བརྩམས་སྒྲུང་དེ་འཁྲབ་གཞུང་ལ་བསྒྱུར་ཡོད་པ་དང་། གློག་བརྙན་འདི་རྒྱ་ནག་གི་གློག་བརྙན་ཁང་ཁག་ཏུ་མ་སྟོན་པའི་ཡར་སྔོན་ནས། གློག་བརྙན་འདིའི་སྐོར་ལ་དྲ་རྒྱའི་བརྒྱུད་ལམ་དུ་དཔྱད་བརྗོད་ཧ་ཅང་མང་པོ་ཞིག་སྤེལ་བཞིན་པ་དང་། ཡང་གློག་བརྙན་འདི་འཁྲབ་ཁྲིད་པ་ནི་ཉེ་སྔོན་རྒྱ་ནག་གི་ནང་ཧ་ཅང་སྐད་གྲགས་ཆེ་བའི་གངས་རིན་པོ་ཆེ་ཞེས་པའི་གློག་བརྙན་དེའི་འཁྲབ་ཁྲིད་པ་ཀྲང་ཡང་ཞེས་པ་དེ་རེད་འདུག། ད་ལྟ་རྒྱ་ནག་གི་གློག་བརྙན་ཁྲོམ་རའི་ནང་དུ་བོད་སྐོར་གྱི་གློག་བརྙན་རྣམས་མཚོན་ཐབས་གསར་བ་སྤྱད་དེ། བོད་དང་བོད་མིའི་སེམས་ཁམས་དང་འཚོ་བ་ངོ་མ་དེ་སྟོན་ཐབས་ཀྱིས་བོད་དང་འབྲེལ་བའི་གློག་བརྙན་གྱི་ཁ་ཕྱོགས་རྒྱ་ཆེ་རུ་འགྲོ་བཞིན་པ་རེད་འདུག། ཡང་བོད་ཀྱི་ཤན་པའི་འགྲན་བསྡུར་ཟེར་བ་ཞིག་སྤེལ་བཞིན་པ་གི་ནང་། མདོ་དབུས་ཁམས་གསུམ་གྱི་ཕོ་གསར་མོ་གསར་ཞལ་གཟིགས་ལེགས་པ་རྣམས་བསྡུས་ཏེ། བོད་ཆས་ཤོམ་སྟོན་ཁྱད་དུ་འཕགས་པ་སུ་ཡིན་མིན་འགྲན་བསྡུར་བྱེད་བཞིན་པ་ལས། དེ་ཚོ་གི་ཁྲོད་དུ་དྲིལ་བསྒྲགས་བརྙན་པར་ཞིག་ཡོད་པ་དེ་ལ་དྲ་ལམ་དུ་བོད་མི་ཚོས་དགའ་མོས་ཆེན་པོ་བྱེད་བཞིན་འདུག། སྤྱིར་རྒྱ་ནག་ནང་ཡིན་ན་འདྲ་ལ་བོད་ནང་དུ་ཡིན་ན་འདྲ། རིག་རྩལ་སྤྲོ་ཚོགས་སྤུས་ཀ་བཟང་ངན་གཉིས་ཆ་མང་པོ་ཅིག་དར་བཞིན་ཡོད་པ་རེད། དམིགས་བསལ་གྱི་གྲངས་ཉུང་མི་རིགས་ལ་དམིགས་པ་བྱས་པ་གི་རིག་རྩལ་སྤྲོ་ཚོགས་དེ་འདྲ་གི་ནང་དུ་བོད་མི་ཡང་མང་པོ་ཅིག་མཐོང་རྒྱུ་ཡོད། ད་ལྟ་རྒྱ་ནག་རྒྱལ་ཡོངས་ཀྱི་ནང་དུ་མིའི་རིག་རྩལ་གྱི་རྣམ་དཔྱོད་དང་ནུས་པ་འགྲན་བསྡུར་བྱེད་ས་གི་འགྲན་བསྡུར་ཚད་ལྡན་གྱི་ནང་དུ་ཡང་བོད་མི་ཆ་ཤས་ལེན་མཁན་ཇེ་མང་དུ་འགྲོ་བཞིན་འདུག། རྒྱ་ནག་རྒྱལ་ཡོངས་ཀྱི་ནང་སྐད་ངག་འགྲན་བསྡུར་ཆེ་ཤོས་ཀྱི་རྒྱ་ནག་གི་གླུ་སྐད་གསར་བའི་གར་སྟེགས་སྟེང་དུ་ད་ལྟའི་བར་དུ་བོད་མི་ན་གཞོན་གཉིས་ཡོད་པ་ལས། གཞིས་ཀ་རྩེ་ནས་ཡོང་བའི་བཀྲ་ཤིས་ཕུན་ཚོགས་དང་། ལྷ་ས་ནས་ཡོང་བའི་ཚེ་རིང་ལྷ་སྐྱིད་གཉིས་རེད་འདུག། ཡང་སང་ཉིན་གྱི་བུ་ཞེས་པ་གི་ཕོ་གསར་ན་ཆུང་ཚོའི་གླུ་གཞས་སྒྱུ་རྩལ་འགྲན་བསྡུར་ཞིག་གི་ཁྲོད་ཀྱི་དགའ་བསུ་ཆེན་པོ་ཐོབ་བཞིན་པ་གི་ནག་ཆུ་ནས་ཡོང་བའི་ཚེ་རིང་ནོར་བུ་ལགས་རེད་འདུག། ཡང་ད་ལྟའི་བར་རྒྱ་ནག་གི་ནང་དུ་སྐད་གྲགས་ཧ་ཅང་ཆེ་བའི་བུ་དང་བུ་མོ་ཚོའི་ལང་ཚོ་དང་སྐད་ངག་སོགས་འགྲན་བསྡུར་བྱེད་པ་དེ་འདྲ་གི་ཁྲོད་ནས། གྲུབ་འབྲས་ལེགས་པོ་ཐོབ་སྟེ། ད་ལྟ་གློག་བརྙན་དང་གླུ་དབྱངས་ཀྱི་ཁྲོམ་ར་ལ་སྐད་གྲགས་བྱུང་ཡོད་པ་གི་བོད་མི་ཚོའི་ཁྲོད་དུ་ཕུར་བ་སྐྱབས་དང་ཆོས་ཉིད་ཚེ་རིང་། བཀྲ་ཤིས་དོན་གྲུབ། དབྱངས་ཕྱུག་མཚོ་སོགས་རེད། ད་ལྟ་བོད་མི་ཚོ་གར་སྟེགས་སྣ་ཚོགས་ལ་འགྲོ་བ་གི་གོ་སྐབས་བྱུང་བཞིན་པ་དང་མཉམ་དུ། ཡང་རྒྱའི་གར་སྟེགས་སྟེང་དུ་བོད་མི་ཚོའི་སྐད་ཆ་དང་སྤྱོད་པ་ལ་དོ་སྣང་བྱེད་མཁན་ཡིན་ན་ཡང་བོད་པ་མང་དུ་འགྲོ་བཞིན་ཡོད། རྒྱའི་སྤྱི་ཚོགས་ནང་ནས་སྐད་ཆ་དང་སྤྱོད་པ་ལ་གཟབ་གཟབ་མ་བྱས་པ་ཡིན་ན། བོད་མི་ཚོས་དེ་ལ་དོ་སྣང་དང་དོ་ཁུར་བྱ་རྒྱུ་སྔར་ལས་ཇེ་མང་དང་སྟབས་ཇེ་བདེར་སོང་ཡོད་པ་དེ། དཔེར་བརྗོད་ཡག་ཤོས་ཤིག་ཡིན་ན། ཉེ་བའི་ཆར་རྒྱལ་རོང་བུ་མོ་ཞིག་གིས་རྒྱའི་རིག་གསར་འགྲན་བསྡུར་ཞིག་གི་སྟེང་དུ་རང་གི་སྐྱེས་ཁུངས་དང་མི་རིགས་ཀྱི་སྐོར་ནས་སྐད་ཆ་ཞིག་བཤད་པ་དེ་ཡིས་བོད་མི་ཚོར་ཕོག་ཐུག་ཆེན་པོ་ཞིག་བཟོས་པ་གི་དོན་རྐྱེན་འདི་ལྟ་བུ་རེད། ངས་བསམ་ན་ང་རང་གྲངས་ཉུང་མི་རིགས་ཤིག་དང་དེའི་ནང་ནས་ཀྱང་རྒྱལ་རོང་གི་བོད་རིགས་ཤིག་ཡིན་པའི་ངོས་ནས། ང་ཚོ་ཡི་གེ་མེད་པ་གི་གྲངས་ཉུང་མི་རིགས་ཤིག་ལ་མཚོན་ན། ང་ཚོར་ཆེས་མཁོ་བ་ནི་ང་ཚོའི་མི་རབས་འདི་སྔོན་ལ་ཕ་ཡུལ་དུ་ལོག་སྟེ་སྲོལ་རྒྱུན་རིག་གནས་འདིའི་རིགས་ངོས་ཟིན་པ་གི་ཐོག་ནས་ངེས་པར་དུ་རྒྱུན་སྲུང་བྱེད་དགོས། 想早一点回去。 རྒྱལ་རོང་བུ་མོ་འདི་ཡིས་བཤད་པའི་སྐད་ཆའི་བརྙན་འདི་ཉི་མ་ཁ་ཤས་ལ་དྲ་ལམ་དུ་འགྲེམས་སྤེལ་མང་ཤོས་བྱས་ཤིང་། ཕྱི་ལོ་2017ལོའི་ད་ལྟའི་བར་གྱི་བོད་སྐོར་གྱི་དྲ་ལམ་གླེང་གཞིའི་ནང་བོད་མི་མཐོ་དམའ་བར་གསུམ་མཉམ་ཞུགས་བྱས་པ་མང་ཤོས་བྱུང་ས་གི་དྲ་ལམ་གནས་ཚུལ་ཆེ་གྲས་གཅིག་ཆགས་ཡོད། ལྷག་པར་དུ་ཁྱེད་ལ་རིག་གནས་མེད་པ་ལས་བོད་ལ་སྐད་ཡིག་མེད་པ་མ་རེད་ཅེས་སྐྱོན་བརྗོད་དྲག་པོ་བྱས་སོང་བ་དང་མཉམ་དུ། ད་ལྟའི་རྒྱལ་རོང་གི་ཕྱོགས་བོད་མིའི་འདུ་ཤེས་དང་བོད་ཡིག་ཉམས་རྒུད་དུ་འགྲོ་བཞིན་པར་ཁ་ཚ་དགོས་གཏུགས་ཀྱིས་ཕྱག་ལས་གནང་དགོས་པའི་བསམ་ཚུལ་སྤེལ་མཁན་ཡང་མང་པོ་བྱུང་སོང་། རྒྱལ་རོང་བུ་མོ་འདིའི་སྐད་ཆ་དེ་དང་འབྲེལ་བའི་གནད་དོན་འདི་ལྟ་བུ་ད་ལྟའི་ཆར་དྲ་ལམ་དུ་གནས་ཚུལ་རིགས་མང་པོ་ཅིག་བྱུང་བཞིན་པ་ལས། བོད་མི་ཚོས་དྲ་ལམ་དུ་ཕན་ཚུན་སྐྱོན་བརྗོད་བྱེད་སྟངས་དེ་ནི་རིག་གནས་གསར་བརྗེ་གི་སྐབས་ཀྱི་འཐབ་རྩོད་བྱེད་སྟངས་དང་གཅིག་པ་རེད་ཅེས་ཨ་མི་རི་ཀ་གི་ཝིར་ཇི་ནི་ཡ་སློབ་གྲྭ་ཆེན་མོ་གི་བོད་ཡིག་དགེ་རྒན་བསྟན་འཛིན་ཐོས་བསམ་ལགས་ཀྱིས་དྲ་སྣང་གི་བོད་ལ་བརྗོད་བྱུང་། སྐད་ཡིག་མཚོན་པའི་ད་གང་ལྟར་བོད་མི་རིགས་ཀྱི་འདས་མ་ད་གསུམ་གྱི་ཐོབ་ཐང་ཁེ་ཕན་དེ་ལ་འབྲེལ་བ་ཡོད་ནོ་ཟིག་གི་སྐད་ཆ་ཞིག་བཤད་ཡ་དང་བསམ་བློ་ཞིག་བཏང་དུས་དེ་ཡིན་གཅིག་མིན་གཅིག་དེ་རིམ་པ་མང་པོ་ཞིག་ཡོད་ནོ་དེ་ཤེས་དགོས་བསམ་གི་འདུག་ཨ་ནི་མི་གི་བསམ་བློ་གནས་ཚད་དེ་ཁ་ཁ་རེད། འཚོ་བ་སྐྱེལ་སྟངས་དེ་ཁ་ཁ་རེད། ཉམས་མྱོང་ཁ་ཁ་རེད། དེ་འདྲ་མི་རིགས་ཀྱི་མཐོང་ལ་ཨ་ནི་ངོས་འཛིན་བྱེད་སྟངས་ཡང་ཁ་ཁ་རེད། ད་དེ་ནང་ད་ཚད་མཐོན་པོ་གི་མཐོན་པོ་གི་ཚོ་གི་སྐད་ཆ་བཤད་གི་རེད། ཚད་དམའ་པོ་གི་དམའ་པོ་བཤད་གི་རེད། ཕྱི་ན་ཡོད་ནོ་ཕྱི་ནས་སྐད་ཆ་བཤད་གི་རེད་བ། དཔེར་ན་ཁྱོད་རང་ལྐུགས་པ་རེད་ཟེར་ཡ་དང་ཨ་ནི་ད་ཚིག་སྡུག་ཅག་དེ་འདྲ་བེད་སྤྱོད་དང་། ཐ་ན་ཅིག་ཨ་ནི་ཁྱོད་རང་ད་སོ་སོ་གི་མི་རིགས་ཁེ་ཕན་བཙོང་མཁན་ཡིན་ཟེར་ཡ་འདྲ་བོ། ཡང་མིན་ན་ཞབས་འདྲེན་རེད་ཟེར་ཡ་དང་། ཨོ་ཚིག་དེ་འདྲའི་སྡུག་པ་དེ་ག་རེ་བེད་སྤྱོད་བཏང་གི་ན་དེ་འཐབ་འཛིང་གི་རེད། དེ་སྒང་ལ་ནི་ཁྱོད་རང་ཅིག་ད་མི་ཚང་དང་བྱས་པ། སྔ་མ་གི་ཁོ་རང་ཁྱོད་རང་ཅིག་ཅིག་མ་གོ་བྱས་ཡིན་པ་ཟེར་ཡ་སོགས་འདྲ་བོ། ཡང་མིན་ན་ཅིག་སྐྱེ་དམན་དང་ད་ཅིག་རེ་ཁྱོ་ག་དང་ཆང་འཐུང་ཡ་སོགས་འདྲ་བོ་དེ་འདྲའི་ག་རེ་ཡིན་ན་གང་ལྟར་སྒེར་གྱི་སྤྱོད་ལམ་དེ་ནི་ད་ལྟ་ཆ་སྤྱི་ཚོགས་ཀྱི་རིག་གནས་ཀྱི་ཁྲོད་ཀྱི་རྩོད་པ་ནི་ང་ཁྲིད་ཡོང་ནས་མི་དེ་ནག་པོ་བཟོ་ཡག་གི། ཨོ་དེ་ད་ངས་འཐབ་འཛིང་ཡིན་བསམ་གི་འདུག་ཡང་བསྟན་འཛིན་ཐོས་བསམ་གྱིས་མི་སྡེ་སྤྱི་ཚོགས་ཡག་པོ་ཞིག་ཡོང་དགོས་པ་གི་རྩ་བའི་རྨང་གཞི་ནི་རིག་གནས་ཆུ་ཚད་དང་ལྟ་རྒྱ་ཐོས་རྒྱ། མི་ཚེའི་རྒྱབ་ལྗོངས་སོགས་རིམ་པ་མ་འདྲ་བ་མང་པོ་ལས་བྱུང་བ་གི་ལྟ་བ་སྣ་མང་དང་བསམ་བློ་སྣ་མང་གིས་གྲུབ་པ་ཞིག་ཡིན་དགོས་པའི་སྐོར་ནས་ཀྱང་དྲ་སྣང་གི་བོད་ལ་བསྐྱར་དུ་འདི་ལྟར་གསུངས་བྱུང་། སྤྱི་ཚོགས་ནང་ནས་རྩོད་པ་ཞིག་ཡིན་གཅིག་མིན་རྒྱག་དགོས་ན་ང་ཚོ་བོད་པའི་གཤིས་ཀ་ལ་དེ་རེད་འདུག་བ། ཅིག་རྩོད་པ་དེ་བརྒྱབ་ནས་ལྟ་བ་ར་མ་བཤད་པ་ཅིག་ལྟ་བ་མ་མཐུན་པ་བཤད་ན་ལམ་སང་དེ་ཅིག་འཛེམ་དགོས་ཡ་དང་ཐ་ན་དེ་མི་འགྲིག་པ་བཟོ་འདྲ་བོ་ཅིག་ནོར་གི་ཡོད་པའི་འདྲ་བོ་དེ་འདྲ་ཞིག་བྱས། ད་ལགས་སོ་ཐུགས་རྗེ་ཆེ་ཡག་པོ་རེད་དཔེ་ཡག་པོ་རེད་ཟེར་བཤད་བསྡད་པ་ནི་ཡ་རབས་ཡིན་པ་དེ་ཡིན་ནི་མ་རེད། ད་སྤྱིར་བཏང་ཆོས་པ་གི་བསམ་བློ་ཞིག་བཏང་པ་ཡིན་ན་འོ་རེད། སྤྱིར་བཏང་ཅིག་མི་ལ་གནོད་ཡག་གི་འདི་དང་ཅིག་ཕོག་ཡག་གི་དེ་འདྲས་སུ་གང་ཐུབ་ཐུབ་མི་འགྲོ་ཡ་བྱེད་གི་རེད། ཡིན་ན་འཇིག་རྟེན་གི་འཚོ་བའི་ཞིག་གི་ནང་ལ་དང་སྤྱི་ཚོགས་ནང་ལ་ཡོང་དེ་ལྷག་པར་དུ་མི་རིགས་ཤིག་གི་ཁེ་ཕན་གི་ཡོང་དུས་ཙམ་པ་དེ་ཡིན་གཅིག་མིན་གཅིག་མ་རྩོད་ན་ཨ་ནི་ཁོ་ག་ལེ་ག་ལེ་མི་རིགས་ཤིག་ལ་དེ་རེད། ད་ནི་ང་ཚོ་ཆུ་མཛོད་ཞིག་དང་རྒྱ་མཚོ་ཞིག་ལ་ཆ་བཞག་པ་ཡིན་ན་རྒྱུག་ཆུ་ལ་ཆ་བཞག་པ་ཡིན་ན་མི་རིགས་དེ་ཡིན་གཅིག་མིན་རྒྱུག་ཆུ་དང་རྒྱ་མཚོ་ཆེན་པོ་འདྲ་བོ་ཟིག་བྱས་ནས་བསྡད་ན་དེའི་ཚོད་ཀྱི་ཁོ་ག་སོ་ཁོ་རང་གི་ནུས་སྟོབས་དེ་མ་ཉམས་པ་མ་ཟད་ཨ་ནི་ག་དུས་ཡིན་ན་ཅིག་གསོ་བ་གསོ་བ་ར་བྱས་ཏེ་ཨ་ནི་ག་དུས་ཡིན་ན་ཅིག་འཁྲུག་པོ་འདྲ་བྱས། ཨ་ནི་དེ་གི་མདུན་ལ་མུ་མཐུད་དུ་སོ་སོ་རྒྱུན་བསྲིང་ཡག་གི་སོ་སོ་གི་སྲོལ་རྒྱུན་ཡིན་ན་འདྲ་སོ་སོ་ལྟ་བ་ཡིན་ན་འདྲ་འོ་མི་རིགས་ཀྱི་རིགས་རྒྱུན་དང་ཚང་མ་ཡ་རྒྱུན་བསྲིང་ཡག་གི་ཨ་ནི་དེ་ལ་ནུས་པ་ཆེན་པོ་འདོན་ཐུབ་གི་རེད། ད་གལ་སྲིད་ང་ཚོ་ཆུ་མཛོད་སོགས་འདྲ་བོ་ཞིག་དང་ཐ་ན་ཨ་ནི་ཁྲོམ་ཆུ་སོགས་འདྲ་བོ་ཞིག་དང་དེ་ནི་གོ་གོ་བྱས་བསྡད་ཡ་ཞི་འཇམ་གྱི་ལྷིང་འཇགས་ཀྱི་བསྡད་པ་ཡིན་ན་དེ་ནང་ནས་རྩོད་པ་མེད་ཡ་ཡིན་ན་ཨ་ནི་ལྟ་བ་གསར་བ་ཡོང་གི་མ་རེད། ལམ་ཀ་གསར་བ་དེ་གང་ཡིན་ན་ཧ་གོ་མ་རེད། ཐ་ན་རྙོག་དྲ་དང་དཀའ་ངལ་གང་འཕྲད་དང་དེ་ཡང་ངོས་འཛིན་བྱེད་ཐུབ་ཀྱི་མི་འདུག་དེ་སོང་ཙང་དེ་ང་ཚོ་ཆོས་ལུགས་ཀྱི་བསམ་བློ་གི་ཞི་འཇམ་ཟེར་ཡ་དང་ཅིག་ཕོག་ཐུག་མི་འགྲོ་ཡ་གི་ལྟ་བ་དེ་ཁྱེར་ནས་ཆབ་སྲིད་ནང་ཡོང་ན་དེ་མི་རིགས་ཤིག་གི་མདུན་ལམ་ལ་ཨ་ནི་འགན་འཁྱེར་ཡ་གི་འདི་བསམ་བློ་འཁྱེར་སྲོལ་ཞིག་མ་རེད་བསམ་གྱི་ཡོད་རེད་ངས། ཡང་བསྟན་འཛིན་ཐོས་བསམ་ལགས་ཀྱིས་བརྗོད་ན་བོད་པའི་སྤྱི་ཚོགས་ཀྱི་ནང་དུ་གུ་ཡངས་ཀྱི་བསམ་སྤྱོད་ལྟར་མེད་པ་དང་ལྟ་གྲུབ་སྣ་མང་ལ་ཕྱི་གསལ་ནང་གསལ་གྱིས་བགྲོ་གླེང་བྱ་ཐུབ་ཀྱི་མེད་པར་མི་སྒེར་གྱི་མཚན་སྙན་དང་མི་སྒེར་གྱི་མི་གཞི་འབུར་འཇོམས་བྱེད་པ་གི་གོམས་སྲོལ་ཆེན་པོ་ཡོད་པའི་སྐོར་ནས་ཀྱང་བརྗོད་སོང་། ཡང་ང་ཚོ་གླུ་གཞས་ལ་ཉན་པའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་བསྟན་འཛིན་སྒྲོལ་དཀར་ལགས་ཀྱིས་བཏང་བའི་ཁྱིམ་དུ་ལོག་འགྲོ་ཞེས་པ་གི་གཞས་ཤིག་ལ་མཉམ་དུ་ཉན། ཚེ་སེམས་རིན་ཆེན་གསེར་ལས་ལྷག་ཡ་རབས་སྤྱོད་བཟང་ཀུན་ལ་བརྩི། སྐྱིད་སྡུག་སྒྱུ་མའི་འཚོ་བའི་ནང་། མི་འགྱུར་ཕ་མའི་བྱམས་སྐྱོང་ཡིན། རྒྱུན་དུ་ཕ་མར་གཟིགས་པ་ན། རྟག་ཏུ་ཚ་གྱང་བཀའ་དྲིན་ཞུ། དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱིས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།